བོད་རྒྱལ་ལོ་2148། བོད་ཟླ་2པའི་ཚེས་2། སྤྱི་ལོ་2021། ཕྱི་ཟླ་3པའི་ཚེས་15འི་ཉིན་མོ་དེ་ཡ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་འདི་དབུ་འཛུགས་ཞུས་པ་ཡིན། དེ་རིང་གི་གྲོས་ཚོགས་འདིའི་ནང་ལས་རིམ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་16ཙམ་ཞིག་ཡོད། དེ་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། གཙོ་བོ་དེ་ཕྱི་ཟླ་3པའི་ནང་ད་ནམ་རྒྱུན་ག་དུས་ནས་སྔོན་རྩིས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྩིས་ལོ་2021-22ལོའི་གི་སྔོན་རྩིས་གཏན་འབེབས་ཞུས་ཡོད་རེད། འདི་མ་ཡིན་པའི་ད་རིང་གྲོས་ཚོགས་དེ་ཡ་བཀའ་ཤག་གི་གསལ་བཤད་ཡོད། བཀའ་ཤག་གི་གསལ་བཤད་ཐོག་ལ་ཡ་བགྲོ་གླེང་གནང་ཡ་རེད། དེ་མ་ཡིན་པའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡ་དང་དེའི་ཐོག་ལ་བགྲོ་གླེང་གནང་ཡ། དེ་མ་ཡིན་པའི་ཁྲིམས་བཟོའི་ལས་དོན་དང་གྲོས་ཆོད་གྲོས་འཆར་དྲི་བ་དྲིས་ལན། འོ། ལས་རིམ་འདི་གས་འདི་ད་དེ་རིང་ད་ལྟ་ཤིག་དངོས་སུ་བཤད་པ་འདི་འདི་གས་འདི་ཡིན། ད་ལོ་འཁོར་མོ་གཅིག་གི་ནང་ལ་ད་རྒྱ་ནག་ཝུ་ཧན་ཞེས་པའི་ནད་ཡམས་འདིའི་རྐྱེན་བྱས་ནས་ང་ཚོ་ཚང་མ་ལོ་ད་ཅིག་སྐུ་ངལ་ཞུ་བྱུང་བ་རེད། ལས་དོན་མང་པོ་ཞིག་གནང་མ་ཐུབ་པའི་གནས་བབ་དེ་འདྲ་ཆགས་པ་རེད། དེ་རིང་སྟབས་ལེགས་པ་ཞིག་ལ་ད་ལྟའི་ཚོགས་བཅར་གནང་མཁན་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད། ཏོག་དབྱིབས་ཀྱི་ནད་རྟགས་མེད་པ་ཚོར་འདུག་བཤད་པ་འདི་ཚོགས་གཙོ་སྦྲེལ་པོ་རེད། སྤྱི་འཐུས་རྒྱུན་ལས་འདི་ཚོགས་འདུ་བསྡུ་སྐོང་གནང་མཁན་ཡིན་པ་ཡིན་ཙང་བློ་བདེ་པོ་ཞེ་དྲག་བྱུང་། འདི་སྔོན་ལ་འདྲ་པོ་བྱས་ན་ང་ཚོ་ཅིག་སེམས་འཚབ་ཞེ་དྲག་ཡོད། ད་དེ་རིང་གནས་སྟངས་འདི་ག་འདྲ་ཆགས་ཡོང་། ལྷག་པར་དུ་ད་ད་ལྟའི་དུས་ཚོད་ལ་ཡ་རྒྱ་གར་ནང་ལ་ཡང་ཛ་དྲག་འགྲོ་ཡ་གི་གནས་བབ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་ད་ལྟ་ང་རང་ཚོ་ཁྱིམ་མཚེས་པན་ཇབ་ལ་ཕེབས་བཞིན་པའི་གནས་སྟངས་དེ་འདྲ་ཆགས་ཤག་དེ་ཙང་ང་ཚོའི་གྲོས་ཚོགས་དེ་ད་ཉིན་གྲངས་15དེ་ཆ་ཚང་བ་ཞིག་ཡོང་གི་ཡོད་དམ་མེད་དེ་ངས་སུ་ཁག་འགྲོ་ཞིག་རེད་ཤག་ཡིན་ནའི་ཁོ་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་གནང་ཡ་ཞིག་རེད། ཉི་མ་15དེ་ཡང་ལས་རིམ་གྲུབ་པ་ཡིན་ན་ཡིན་གཅིག་མིན་གཅིག་ཉི་མ་15བཞུགས་དགོས་ཡ་གང་ཡོད་མ་རེད། འདི་སྔོན་ལ་གྲོས་བསྡུར་བཏང་པ་ཡིན་ནའི་བཏང་མི་ཆོག་གང་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་ཆ་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་གནས་བབ་འདི་འདྲའི་ཆགས་བསྡད་ཡོད་རེད། དེ་སྔའི་གནས་བབ་དང་བསྟུན་པ་ཡིན་ན་ད་རིང་གི་སྔོན་འགྲོའི་འོས་ཤོག་འདི་ཅིག་བཀྲ་མ་ཤིས་པ་མ་བྱུང་བའི་ཐོག་ནས་ད་ཁྲ་ལ་ཕྲན་ཚུན་བྱུང་ཡོད་རྒྱུ་རེད་མ་གཏོགས་པའི་གཞན་ཅིག་ང་ཚོ་ལ་མི་དགོས་པ་འདི་བྱུང་མ་སོང་བསམ་ཡས་ཀྱི་ཚོར་སྣང་བྱུང་། དེ་འདྲ་ཡིན་ཙང་ད་ད་ལྟ་དངོས་གཞི་འདི་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གྲོས་ཚོགས་སྡིངས་ཆ་འདིའི་བརྒྱུད་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་དེ་འདྲ་མེད་པ་ཅིག་བཟོ་དགོས་འདི་ང་རང་ཚང་མ་ལོ་འགན་ཡོད་རེད། དེ་ཡིན་ཙང་ང་རང་ཚོ་བཀའ་མོལ་གནང་སྟངས་ཚིག་མཐོ་དམན་ཕྲན་བུ་བྱུང་བ་ལ་བརྟེན་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་ཆགས་པ་ཡིན་ན། བློ་ཕམ་པའི་གནས་སྟངས་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཚང་མ་ལོག་གིས་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་གྲོས་ཚོགས་ལས་རིམ་འདི་བཀྲ་ཤིས་པའི་ངང་ནས་མཇུག་སྒྲིལ་ཡ་ཅིག་ཡོང་ཡ་འདི་ཚང་མ་ལོག་གིས་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། འདི་བྱས་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་རྒྱ་ནག་ཝུ་ཧན་མཆེད་པའི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ང་ཚོ་ཡར་ལམ་སྟོན་གནང་ཡ་ལ། གྲོས་ཚོགས་ཚུགས་པའི་རིང་ལ་ཚང་མ་ལོག་གིས་ཞལ་རས་འདི་བསྐྱོན་ནས་བཞུགས་རོགས་གནང་། འདི་གི་ཁ་པར་ལ་སོགས་པ་འདི་ཚོའི་ཐོག་ལ་བར་ཆད་གང་ཡང་ཡོང་མ་རེད། འདི་ཅིག་གསུང་གི་འདུག་ཨ་ནི་འཐུས་མི་ང་རང་ཚོ་འདིར་ཆ་ཤས་བཞེས་མཁན་སུ་འདྲ་ཅིག་ལ་ཡ་ཅིག་ཚ་བ་རྒྱས་པ་དང་། དེ་ནས་སྣ་ཆུ་འཛག་པ་ལ་སོགས་པ་འདི་འདྲ་བྱུང་བ་ཡིན་ན། ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚེ་རིང་ལྷ་མོ་ལགས་དང་སྨན་སྐྱིད་ལགས་ཆེད་དུ་གཉེར་ནས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཡར་མར་ དང་ལེན་གནང་མཁན་ཆགས་བསྡད་ཡོད། དེ་རེད་ཙང་དེ་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི་ཁོང་གཉིས་སུ་རུང་ཅིག་ལ་གསུང་རོགས་གནང་། ཨ་ནི་ཁོང་གཉིས་ཀྱིས་བདེ་ལེགས་སྨན་ཁང་གི་ཌོག་ཊར་བརྩོན་འགྲུས་ལགས་ལ་འབྲེལ་བ་གནང་གི་རེད། འདི་ལས་ཤེས་པའི་གི་ཁོང་རྣམ་པས་མཐུན་འགྱུར་གནང་གི་རེད་ཞུ་ཡ་ཡིན། ཨ་ནི་ད་ནི་ད་ང་ཚོ་ཅིག་འདི་སྔོན་ནས་ང་ཚོ་གྲོས་ཚོགས་མ་ཚུགས་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱིས་ང་ཚོ་ཐོག་ལ་ད་ཅིག་ནད་ཡམས་འདི་མ་འགོས་པའི་ཆེད་དུ་ཅིག་སྔོན་འགོག་གནང་ཡ་ལ་སོགས་པ་མང་པོ་ཅིག་ད་འཕྲོད་བསྟེན་དྲུང་ཆེ་དང་དྲུང་འཕར་འདི་སྔོན་ལ་ཕེབས་སོང་། ཚོགས་གཙོ་གཉིས་རྩ་ལ། འདིའི་རྗེས་ལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་དབུས་པའི་གི་འབྲེལ་ཡོད་ལས་བྱེད་ཁག་ཅིག་ཕེབས་སོང་། གང་ཅི་ད་ང་རང་ཚོའི་ངོས་ནས་གནས་ཚུལ་ནད་ཡམས་འདི་འགོས་ཁྱབ་མ་ཡོང་བའི་ཆེད་དུ་ཚང་མས་ཀྱི་དམ་དོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་ལས་རིམ་བཞི་པ་འདི་ཚོགས་གཙོའི་ལས་ཚབ་དེ་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9པའི་ནང་གསེས་དང་པོ་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་ཕྱི་ལོ་2121ཟླ་བ་3པའི་ཚེས་15ནས་ཚེས་31བར་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་བསྐྱང་རྒྱུའི་སྐབས་ཚོགས་གཙོའི་ལས་ཚབ་ཀྱི་འོས་མིའི་མཚན་གཞུང་གཤམ་གསལ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་གསུམ་ལ་མོས་མཐུན་ཞུས། ཚོགས་གཙོའི་ལས་ཚབ་གཏན་འབེབས་ཟིན་པ་ཡིན། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16པའི་ནང་གསལ་ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་བསྐོ་གཞག་གནང་ཚུལ་གསལ་བ་བཞིན། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ། སྤྱི་ལོ་2021ཟླ་བ་3པའི་ཚེས་15ནས་31བར་བསྐྱང་རྒྱུའི་སྐབས་ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན།